ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་ད་ལྟ་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། ང་པ་སངས་དབྱངས་སྐྱིད་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། སྤྱི་ལོ་2015ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ལོ་འཁོར་སྙན་ཐོའི་སྐོར་དང་། ང་ཚོའི་འོས་འདེམས་དེ་ཡ་རབས་བཟང་སྤྱོད་ལྡན་པ་ཞིག་དགོས་ཀྱི་འདུག་ཅེས་པའི་རྩོམ་ཞིག་སྤེལ་ཡོད་པ་སོགས་བརྗོད་གཞི་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། ཐོག་མར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་2015ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཀྱི་སྐོར་ལ་བསྐྱར་ཞིབ་གནང་བའི་ལོ་འཁོར་སྙན་ཐོ་བཏོན་ཡོད་པའི་སྐོར་ལ་བགྲོ་གླེང་ཞུ་བ་ཡིན། བརྗོད་གཞི་དེའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་ཚེ་རིང་རྒྱལ་ལགས་གདན་འདྲེན་ཞུས་ཡོད། ཚེ་རིང་རྒྱལ་ལགས་བཀྲ་ཤིས་བདེ་ལེགས། གསན་གནང་གི་འདུག་གས། ཨོ་བཀྲ་ཤིས་བདེ་ལེགས། ལགས། ད་ད་རང་ཞོགས་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས། གོ་གི་འདུག་ཨང་། ལགས་སོ། ད་རང་ཞོགས་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་2015ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྟོག་ཞིབ་གནང་པའི་ལོ་འཁོར་གྱི་སྙན་ཐོ་དེ་འདོན་གནང་ཤག་བྱས་ཙང་ད་རིང་གི་ལོ་འཁོར་སྙན་ཐོ་དེ་ལོ་སྔོན་མ་འདོན་གནང་པའི་སྙན་ཐོ་ཁག་དང་མི་འདྲ་བ་ག་རེ་ཡོད་མེད་དང་། ད་ག་ནང་བཞིན་ད་ལོའི་སྙན་ཐོ་དེའི་ནང་ལ་ཡང་གཙོ་བོ་དོན་ཚན་ག་རེ་ག་རེའི་ཐོག་ལ་རྟོག་ཞིབ་གནང་ཡོད་པ་ཡིན་ན། རེད། ད་ཐོག་མར་བོད་ཕྱི་ནང་གཉིས་ཀྱི་གཟིགས་མཁན་དང་ལྟ་མཁན་ཚང་མ་ལ་ད་ཅིག་ལོ་གསར་བ་གི་ནང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རེད། ང་ཚོ་གི་ད་ལོ་གི་ད་2015གི་ལོ་འཁོར་གི་སྙན་ཐོ་དེ་དེ་རིང་ཞོགས་པ་ང་ཚོ་ད་འགྲེམས་སྤེལ་བྱས་རེད། ད་ང་ཚོ་ད་ལོ་འདིའི་ནང་ལ་ད་གཙོ་བོ་གཅིག་དེ་ད་འདི་གཅིག་སྡེ་ཁག་ལྔ་སྒང་ནས་ང་ཚོ་མར་བཏོན་ཡོད་རེད། གཅིག་དེ་ད་ཆོས་དད་རང་མོས་གི་དེའི་ཐོག་རེད། གཉིས་ཀྱི་ཐོག་ནས་མི་སྒེར་གྱི་རང་དབང་། ད་གསུམ་གྱི་ཐོག་ནས་ཅིག་བོད་ཀྱི་རང་བྱུང་གི་ཁོར་ཡུག་གི་གནས་བབ། བཞི་གི་ཐོག་ནས་ད་ཅིག་སྤྱི་དམངས་ར་ཆབ་སྲིད་ཀྱི་ཐོབ་ཐང་བོད་ནང་གི་དེའི་གནས་སྟངས་དེ་ག་འདྲ་ཟིག་ཡོད་མེད། དེ་འདྲ་ད་ཅིག་རྒྱལ་སྤྱི་གི་ཐོག་ནས་བོད་ལ་ཅིག་ད་བོད་དང་འབྲེལ་བའི་གནས་ཚུལ་དང་ད་བོད་དེ་ཚོའི་སྐོར་དེ་ལ་ཅིག་ཧ་གི་ཡོད་རེད། ད་ད་ལྟ་ང་ཚོ་སྙན་ཐོ་དེ་དེ་བཞིན་དུ་ད་སྐད་ཡིག་གསུམ་གྱི་ཐོག་ནས་ང་ཚོ་བཏོན་ཡོད་རེད། ད་བོད་ཡིག་དང་ཨ་ནི་དབྱིན་ཡིག་རྒྱ་ཡིག་སྐད་ཡིག་གསུམ་ཆ་གི་ཐོག་བཏོན་ཡོད་རེད། ད་འདི་འདོན་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ཅིག་བོད་ཀྱི་གནད་དོན་འདི་ད་ཅིག་བོད་གཅིག་པོ་གི་ད་གནད་དོན་ཟིག་མ་ཡིན་པ། ད་རང་བྱུང་ཁོར་ཡུག་དང་ད་ཕྱོགས་མང་བོ་ཟིག་ནས་བལྟས་ཡོང་དུས་གང་དེ་ལ་ཅིག་རྒྱལ་སྤྱི་རང་བཞིན་གྱི་གནད་དོན་ཟིག་ཆགས་ཡོད་དུས་གང་དེ་ལ་ད་ཅིག་འཛམ་བུ་གླིང་གི་ཅིག་སྤྱི་ཡོངས་ཀྱི་ཐོག་ནས་བོད་ཀྱི་གནད་དོན་འདི་ཤེས་དགོས་ཡ་གལ་ཆེན་པོ་ཟིག་ཆགས་ཡོད་ཙང་ང་ཚོ་ད་དབྱིན་ཇི་གི་སྒང་དེ་ལ་འདོན་དགོས་པ་རེད། ད་གཉིས་པ་དེ་ང་ཚོ་རྒྱ་ཡིག་གི་སྒང་ལ་འདོན་དགོས་ཡ་དེ་ད་ཅིག་ང་ཚོ་བོད་ལ་དབང་སྒྱུར་མཁན་དེ་རྒྱ་ནག་སྲིད་གཞུང་ཆགས་ཡོད་ཙང་། ད་རྒྱ་ནག་གཞུང་གི་ད་ཅིག་རྒྱ་རིགས་མི་མང་དེ་ཚོ་ལ་རྦད་དེ་ད་ཅིག་དྲིལ་བསྒྲགས་ལོག་པ་སྤེལ་ནས་བོད་ཀྱི་དངོས་ཡོད་གནས་སྟངས་དེ་གབ་སྦས་བྱ་གི་ཡོད་རེད། དེ་ཡིན་ཙང་ད་དེ་རྒྱ་རིགས་མི་མང་དང་ཡིན་ན་རྒྱ་ནག་གི་ཉམས་ཞིབ་པ་དེ་ཚོ་གི་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ཙང་ང་ཚོས་ད་ཅིག་དེ་ལ་དམིགས་ནས་རྒྱ་ཡིག་གི་སྒང་ནས་བཏོན་ཡོད་རེད། ད་གསུམ་པ་དེ་ང་ཚོ་རང་གི་སྐད་ཡིག་གི་སྒང་ལ་བཏོན་ཡོད་རེད། ལགས་སོ། ཚེ་རིང་རྒྱལ་ལགས། ད་ད་ལྟ་ད་ལོའི་གི་སྙན་ཐོ་དེ་ག་སོ་2015ལོའི་སྙན་ཐོ་དེ་ད་ད་ལྟ་གོང་གསུངས་པ་ནང་བཞིན་2014ལོ་ནས་བཟུང་སྐད་རིགས་གསུམ་གྱི་ཐོག་ལ་ཡ་བཏོན་གནང་ཡ་དབུ་བཙུགས་པ་ནང་བཞིན་ད་སྐད་རིགས་གསུམ་ལ་ཐོག་ལ་བཏོན་གནང་འདུག་ཨང་། དོན་ཚན་ལྔ་གོང་ལ་ངོ་སྤྲོད་གནང་བ་ནང་བཞིན་དོན་ཚན་དང་པོ་དེ་ལ་ཡ་ད་བོད་ནང་གི་ཆོས་དད་རང་དབང་གི་ཐོག་ལ་ཡ་དམ་དྲག་ཟེར་ཡ་གི་དོན་ཚན་དེའི་ཐོག་ལ་ཡ་གཙོ་ཆེ་བ་ད་ལོ་2015དེའི་ནང་ལ་ཡ་ཆོས་དད་རང་དབང་ཐོག་ལ་དམ་དྲག་དེ་ག་རེ་ག་རེ་བཀོད་གནང་ཡོད་ན། རེད་རེད། ད་ལྟ་ཆོས་ལུགས་རང་དད་མོས་རང་དབང་ད་འདིའི་སྒང་ལ་ང་ཚོ་སྙན་ཐོ་འདོན་དགོས་ཡ་འདི་ད་རྒྱུ་མཚན་གཙོ་བོ་འདྲ་མོ་ག་རེ་རེད་ཟེར་ན། ད་བོད་ཀྱི་ད་ཡུལ་རྒྱུ་བོད་ཀྱི་ས་ཆ་ད་ཅི་ན་ད་ཅིག་ཆོས་ལྡན་གྱི་ས་ཆ་ཟིག་རེད། མི་མང་ཚང་མ་འུ་ཚོ་ཆོས་ལུགས་ལ་དད་པ་ཡོད་མཁན་དེ་འདྲ་ཟིག་རེད། དེ་ཡིན་ཙང་ད་བོད་ཀྱི་རིག་གཞུང་གི་གཞི་རྩ་དེ་རེད། ད་ནང་བསྟན་ཆགས་ཡོད་རེད། དེ་ཡིན་ཙང་ད་བོད་ཀྱི་ཅིག་རིག་གཞུང་དང་བོད་རིགས་ཀྱི་ངོ་བོ་དེ་འདྲ་བོད་ཀྱི་སྐད་ཡིག་གི་གཞི་རྟེན་ས་དེ་ཚོ་ཚང་མ་ད་ནང་པའི་ཆོས་དང་འབྲེལ་བ་ཆགས་ཡོད་རེད། ད་དེ་ཡིན་ཙང་ད་ཆོས་ལུགས་ཀྱི་རང་མོས་དད་དབང་དེ་བཀག་སྡོམ་བྱེད་ཡ་དེ་ཆོས་ལུགས་གཅིག་པོ་གི་ཁྱབ་ཁོངས་ཙམ་མ་ཡིན་པར་བོད་པ་གི་རིག་གཞུང་བོད་པ་གི་ངོ་བོ་བོད་པ་གི་སྐད་ཡིག་ཚང་མ་ལ་ནི་ད་བཀག་སྡོམ་བྱ་ཡ་གི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་རྒྱ་ནག་གི་ར་དམིགས་བསལ་གྱི་དེའི་སྒང་ལ་ད་དམ་དྲག་བྱ་ཡ་དང་སྲིད་ཇུས་སྤེལ་ཡ་དེ་ཚོ་གི་སྒང་ལ་བྱ་དགོས་རེད། ད་ད་ལོ་གི་འདིའི་སྒང་ལ་ང་ཚོ་དམིགས་བསལ་གྱི་འདི་འདོན་དགོས་ཡ་གཞན་གཅིག་དེ་གི་ན་ད་རྒྱ་ནག་གི་ད་ད་ལོ་གི་འདི་ལ་ཅིག་དམིགས་བསལ་གྱི་ད་ཅིག་ཁྲིམས་ཀྱི་ངོ་བོ་གི་ཐོག་ནས་ཅིག་བོད་པ་གི་ཆོས་ལུགས་དེ་ལ་བཀག་སྡོམ་བྱ་ཡ་གི་ད་ཅིག་སྲིད་ཇུས་མང་ང་ཟིག་སྤེལ་གི་ཡོད་རེད། ད་ཉེ་སྔོན་འདི་ཁམས་འབྲི་རུ་ནས་བྱུང་ནོ་གི་གནས་ཚུལ་ད་ང་ཚོ་འབྱོར་ནོ་གི་ད་ཅིག་རྒྱ་ནག་གི་ནང་ཁུལ་གི་ཡིག་ཆ་ལྟར་ན་ད་དེའི་ནང་ལ་ཅིག་ཆོས་ལུགས་གི་བྱེད་སྒོ་དེ་ཅིག་བླ་མ་བྱེ་བྲག་ག་དགོན་པ་བྱེ་བྲག་ག་དང་ད་ཅིག་ཆོས་ལུགས་གི་གནད་དོན་བྱེ་བྲག་ག་ཟིག་བཀག་སྡོམ་བྱེད་ཡ་ཙམ་མ་ཡིན་པར་ད་དེ་ལ་འབྲེལ་བ་ཡོད་ཅོག་གི་དད་ལྡན་མང་ཚོགས་དེ་ནས་ད་དེ་ལ་འབྲེལ་བ་ཡོད་ཅོག་གི་ཅིག་ས་གནས་གི་ད་དཔོན་པོ་ཡིན་ན་ཆོག་གི་དེ་འཕྲོ་དགོན་པ་གི་བླ་མ་གྲྭ་བ་ད་ཕྱོགས་ ཕྱོགས་ཡོངས་ནས་ཨ་ནི་བཀག་སྡོམ་བྱ་གི་དེ་མོ་གི་ཅིག་ཁྲིམས་གི་ཐོག་ནས་བཀག་སྡོམ་བྱ་གི་ཛ་དྲག་གི་གནས་སྟངས་ཟིག་ཆགས་འདུག་ད་དེའི་ཁོ་གི་ང་ཚོ་དེའི་སྒང་ལ་དམིགས་བསལ་གི་ད་ཅིག་ཉམས་ཞིབ་ཅིག་ད་ལས་ད་དེའི་སྒང་ནས་ཅིག་རྒྱ་ནག་གི་ད་བོད་གི་སྐད་ཡིག་དང་རིག་གཞུང་ངོ་བོ་འདི་ག་འདྲ་རྩ་མེད་གཏོང་གི་འདུག་ཁྲིམས་འགལ་གི་བྱ་སྤྱོད་ག་རེ་སྤེལ་གི་འདུག་དེའི་སྒང་ལ་ང་ཚོ་ཉམས་ཞིབ་འདྲ་མོ་ཡི་དེ་ཡི་ཅིག་བཏོན་ཡོད་པ་རེད། ལགས་སོ། ད་ག་ནང་བཞིན་དོན་ཚན་ཆེ་བ་གཉིས་པ་འདི་ཡིན་ན། བོད་མི་སྒེར་གྱི་རང་དབང་ཐོག་ལ་བཙན་འཕྲོག་བྱས་པའི་གནས་ཚུལ་འདི་ཛ་དྲག་པོ་ཡོད་པའི་ཞིབ་འཇུག་ཡག་མང་པོ་ཞིག་གནང་ཤག་བྱས་ཙང་དེའི་ཐོག་ལ་ཡང་གཙོ་བོ་མི་སྒེར་གྱི་རང་དབང་ཐོག་ལ་ཡང་ཞིབ་འཇུག་འདི་ནང་མངོན་གསལ་དོད་ཤོས་ག་རེ་ག་རེ་བྱུང་ན་ཡོད་རེད། རེད་རེད། ད་ལོ་ང་ཚོ་སྒེར་གྱི་རང་དབང་གི་ཐོག་ལ་དམིགས་བསལ་གྱི་སྟོན་དགོས་ཡ་ད་རྒྱལ་སྤྱི་གི་སྒང་ནས་ད་ཅིག་གནས་འཕྲིན་དྲ་རྒྱ་དང་ད་ཁ་པར་གི་འདི་མོ་གི་བརྒྱུད་ལམ་འདི་མི་སྒེར་གྱི་གསང་བ་དང་མི་སྒེར་གྱི་རང་དབང་འབྲེལ་བ་ཡོད་ཅོག་གི་འདིའི་སྒང་ལ་དཔེ་ད་གླེང་སློང་ཤུགས་ཆེན་པོ་ཟིག་བྱུང་བ། ད་འདིའི་མགོ་འདྲ་མོ་དེ་ཨ་རི་གི་འདི་སི་ནོ་ཌེན་གི་ད་ཅིག་ཨ་རི་གི་དྲ་རྒྱ་གི་སྒང་ནས་ད་ཅིག་མི་སྒེར་བ་གི་དེ་ལྐོག་ཉན་བྱ་དེའི་གནས་ལས་བཟུང་བ་ད་ལས་ད་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་འདི་ཚོ་གི་དེའི་སྒང་ལ་དཔེ་ད་ཤུགས་ཆེན་པོ་ཟིག་ཨ་ནི་གླེང་སློང་བྱ་གི་ཡོད་རེད། དྲ་རྒྱ་འདི་མི་སྒེར་གི་རང་དབང་འབྲེལ་བ་ཡོད་ཡ་དེའི་སྒང་ལ་ཧ་གི་གོ། ད་ཡིན་ནའང་ད་རྒྱ་ནག་གི་ད་དེ་ལས་ལྡོག་སྟེ་ད་རྒྱ་ནག་གི་ཅིག་དྲ་རྒྱ་འདིའི་སྒང་ལ་ད་བཀག་སྡོམ་ཤུགས་ཆེན་པོ་ཟིག་ཡོད་གོ་རེད། ད་བོད་ནང་ལྟ་བུ་དེ་ཡིན་ན་ད་སྐད་འཕྲིན་དང་ཁ་པར་འདི་ཚོའི་སྒང་ལ་རྒྱ་ནག་གི་དཔེ་ད་ལྐོག་ཉན་བྱས་ནས་དཔེ་ད་སིམ་འཛུལ་བྱས་ནས་ད་བོད་པ་འཇུ་བཟུང་བྱ་ཡ་དང་ད་དེ་ཚོའི་སྒང་ལ་དཔེ་ད་ཤུགས་ཆེན་པོ་ཟིག་ཡོང་གི་ཡོད་རེད། དེ་མི་ཚད་གི་ད་ཅིག་རྒྱ་ནག་ནང་ལོགས་གི་དྲ་རྒྱ་བཟོ་མཁན་དང་དྲ་རྒྱ་གཉེར་མཁན་དེ་ཚོ་ལ་ར་ཅིག་གནོན་ཤུགས་སྤྲད་ནས་ད་ཁོང་ཚོ་གི་དྲ་རྒྱ་གི་སྒོ་ལྕགས་གི་ད་གསང་ཚིག་དེ་ཡིན་ན་མིན་ན་རྒྱ་ནག་གཞུང་ལ་སྤྲོད་དགོས་ཡ་གི་དེ་འདྲ་གི་གནོན་ཤུགས་མང་པོ་ཟིག་སྤྲད་ནས་དཔེ་ད་སྤྱི་ཡོངས་ནས་ད་ཅིག་མི་མང་གི་དེང་སང་དྲ་རྒྱ་ལབ་དུས་སྒང་དེ་ལ་ད་ཅིག་མི་མང་གི་ཆི་ཟིག་འུ་ཚོ་ཅིག་འཚོ་བ་དང་མི་མང་གི་ད་ཅིག་འབྲེལ་བ་དེ་ཚོ་ལ་གལ་ཆེན་པོ་ཟིག་ཆགས་ཀྱི་ཡོད་དུས་སྒང་དེ་ལ་ད་དེའི་སྒང་ལ་རྒྱ་ནག་གི་དམིགས་བསལ་གི་དེ་འདྲ་ཟིག་ད་བཀག་སྡོམ་བྱས་ནས་ཅིག་བྱས་ཡོང་དུས་སྒང་དེ་ལ་བོད་པ་གི་ཅིག་སྤྱི་ཡོངས་གི་མི་སྒེར་གི་ད་ཅིག་ཐོབ་ཐང་ན་ཆོག་གི་གསང་བ་ན་ཆོག་གི་དེ་ད་ཅིག་དེ་ལ་སིམ་འཛུལ་བྱ་ཡ་གི་གནད་དོན་ཛ་དྲག་པོ་ཟིག་ཆགས་ཡོང་གི་འདུག་ད་དེ་ཁོ་ང་ཚོ་དེའི་ནང་ལ་ཡང་ཅིག་ཞིབ་ཅིང་ཕྲ་བ་གི་ཁོ་རང་འགྲེལ་བཤད་འདྲ་མོ་བརྒྱབ་ནས་ད་དེའི་སྒང་ནས་རྒྱ་ནག་གི་ཁྲིམས་འགལ་ག་འདྲ་བྱ་གི་ཡོད་གི་དེའི་སྒང་ལ་ཨ་ནི་གསལ་འདོན་འདྲ་མོ་བྱས་ཡོད་རེད། རེད་ཤག་རྣམ་པ་ཚོ་གིས་ད་སྙན་ཐོ་དེ་ཚོ་མར་བལྟས་ཡོང་དུས་ཙམ་པ་ད་དོན་ཚན་རེ་རེ་ཐོག་ལ་ཡང་མར་བཀོད་གནང་དུས་ཙམ་པ་ད་འབྲེལ་ཡོད་རྒྱལ་ཚོགས་ཡིན་ན་འདྲ་དེ་ཚོ་སྙན་སེང་ཞུས་པའི་སྐབས་སུ་ད་འབྲེལ་ཡོད་ཀྱི་དོན་ཚན་རེ་རེ་ཐོག་ལ་ཞིབ་འཇུག་སུས་ལྟ་ག་ཕྱིན་པ་ཡིན་ནའི་ཞིབ་ཕྲ་བཀོད་ཡོད་པ་ཅིག་ད་ལོ་རྟག་པར་རེ་ཞིག་བཏོན་གནང་གི་ཡོད་རེད། ད་རྣམ་པ་ཚོའི་དོན་ཚན་ད་རེས་ཀྱི་དོན་ཚན་གལ་ཆེ་གསུམ་པོ་དེ་ལ་ཡ་ད་ད་ལྟ་ཁོར་ཡུག་གི་སྐོར་དེ་རེད་འདུག་ཨང་། ཁོར་ཡུག་གི་སྐོར་དེ་ལོ་མང་པོ་ཅིག་ནས་རྒྱུན་མཐུད་བྱས་ད་དཔེར་ན་འབྲོག་པ་ཚོ་གི་འབྲོག་ས་བཙན་འཕྲོག་བྱེད་ཡ་ལ་སོགས་པ། ས་གནས་གཞན་ལ་གནས་སྤོས་བྱེད་བཅུག་ཡ་སོགས་པ་དེ་འདྲས་ཀྱི་གནས་ཚུལ་དེ་ཤུགས་ཆེན་པོ་ཅིག་བཀོད་གནང་སོང་། ད་ལོའི་གི་གནས་ཚུལ་དེ་ཚོའི་ནས་ཁོར་ཡུག་གི་གནད་དོན་དེའི་ཐོག་ལ་གནས་ཚུལ་དེ་ཚོ་གཙོ་བོ་ཆེ་བ་གཅིག་པ་རེད། ག་འདྲས་རེད་ན། མ་རེད། ད་ད་ལོ་གི་དེ་སྤྱིར་བཏང་གི་དེ་ད་སྔོན་མ་གི་དེ་ད་སྤྱི་ཡོངས་གི་ཐོག་ནས་བོད་གི་ཁོར་ཡུག་འདི་ལ་གནོད་སྐྱོན་གཏོང་གི་ཡོད་ད་དེ་ཡོད་ཀྱི་རེད་ནའང་ད་ལོ་ང་ཚོ་དམིགས་བསལ་འབུར་དུ་བཏོན་ཡ་དེ་ག་རེ་ཡིན་ན་ད་ད་ལོ་ཅིག་རྒྱལ་སྤྱིའི་སྒང་ནས་ཁོར་ཡུག་འདི་གལ་ཆེན་པོ་ཟིག་ཆགས་ཀྱི་ཡོད་རེད། ད་རྒྱུ་མཚན་ག་རེ་རེད་ན་ད་འདི་ཕ་རི་སི་ཚོགས་ནོ་གི་ད་ཅིག་འཛམ་གླིང་གི་འདི་ད་དུག་རླངས་ཉུང་འཕྲི་ཡི་གོ་ལ་གི་ཚ་དྲོད་གི་གནམ་གཤིས་གི་འགྱུར་ལྡོག་འདི་ཚད་བཀག་བཟོ་ཡ་གི་དེ་ཚོགས་ནས་དཔེ་ད་ཅིག་ཁོར་ཡུག་འདི་དཔེ་ད་ཅིག་གལ་ཆེན་པོ་ཡིན་པ་ད་རྒྱལ་སྤྱིའི་ངང་ནས་ངོས་འཛིན་དེ་མོ་ཟིག་བྱས་ཡོད་རེད། དེའི་སྒང་ལ་ད་ཅིག་ཁོར་ཡུག་གི་དུག་རླངས་འདི་འགོག་ཡ་གི་ཆེད་དུ་ད་ཅིག་ཁྲིམས་བཟོས་ན་ཆོག་གི། ཁོ་རང་གི་ཅིག་སྒྲིག་གཞི་འདྲ་མ་དེ་འདྲ་ར་ད་ཅིག་ཁོ་ལས་འཆར་འདྲ་མ་དེ་མོ་ཁོང་ཚོ་རྩོམ་ཡ་གི་འགོ་འདྲ་མོ་རྩོམ་གི་ཡོད་རེད། ད་ད་གཅིག་རེད། ད་གལ་ཆེན་པོ་ཟིག་ཆགས་གི་ཡོད་རེད། ད་དེའི་གཞན་གཅིག་ནི་ད་ལོ་ཡིན་ན་ཡང་གཞན་པ་ཞིག་དེ་ག་རེ་ཡིན་ན་ད་མཉམ་འབྲེལ་རྒྱལ་ཚོགས་གི་འདི་སྟོང་ལོ་གི་འཛུགས་སྐྲུན་ལབ་ཡ་དེ་ད་2000་ཐམ་པ་འདི་2015་གི་ལོ་དེ་ད་ཡང་ཁོ་ཚན་པ་གསར་བ་ཟིག་ཁོ་རང་འགོ་བརྩམས་ཡོད་རེད། ད་ད་དུང་ཁོ་ཚོ་གི་དེ་ཡིན་ད་ཅིག་ཡུན་གནས་གི་ཅིག་འཛུགས་སྐྲུན་ལབ་ཡ་དེ་མོ་གི་ཁོ་གཉིས་ཧ་གི་སྐོར་ད་དེ་གཉིས་ཆ་ཡོང་དུས་སྒང་དེ་ལ་ད་དེ་གཉིས་ཆ་ཅིག་ཁ་ཐུག་ཅིག་ལྟ་དུས་སྒང་དེ་ལ་གཉིས་ཆ་ད་ཅིག་ནང་འགལ་འདྲ་མོ་ཟིག་ཆགས་གི་ཡོད་རེད། གཅིག་ཆི་ཟིག་རེད་ན་ད་འཛུགས་སྐྲུན་བྱ་ཡ་ད་ཅིག་འཛུགས་སྐྲུན་གི་རྗེས་ལུས་ཡིན་སོ་དེ་ལ་ཅིག་ད་དཔལ་འབྱོར་གི་འཛུགས་སྐྲུན་བྱ་ཡ་དང་ཡར་རྒྱས་གཏོང་ཡ་དང་དེང་རབས་གི་ད་ཁེ་ཕན་དེ་མོ་མང་ང་ཟིག་འཛུགས་སྐྲུན་བྱ་ཡ་གི་ད་དེ་མོ་ཟིག་གི་སྒང་ལ་འཇོག་གི་ཡོད་རེད། ད་གཞན་པ་གཅིག་དེ་ད་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱ་ཡ་གི་དེའི་སྒང་ལ་འཇོག་གི་ཡོད་རེད། དེ་འདི་སྒང་ད་གཉིས་ཀ་ཅིག་ལྟ་དུས་སྒང་དེ་ལ་ད་ལྡོག་ཕྱོགས་འདྲ་མོ་ཆགས་གི་ཡོད་རེད། དེ་ཡིན་ཙང་ད་རྒྱ་ནག་གི་དེ་བེད་སྤྱོད་བཏང་ནས་ཨ་ནི་བོད་ནང་ལ་དཔེ་ད་བེད་སྤྱོད་ལོག་ག་བཏང་གི་ཡོད་རེད། དེ་ག་རེ་རེད་ཟེར་ན་ཁོ་ཚོ་གི་འཛུགས་སྐྲུན་གི་དེ་ལ་ཁ་གཡར་ནས་ད་བོད་གི་ནང་ལ་ཆུ་གློག་རྒྱག་ཡ་དང་ད་ཅིག་གཏེར་ཁ་སྔོག་འདོན་བྱ་ཡ་དང་དེ་ཚོའི་སྒང་ནས་དཔེ་ད་བོད་གི་ཁོར་ཡུག་གཏོར་སྐྱོན་བཏང་གི་ཡོད་རེད། ད་གཉིས་པ་དེ་ཁོར་ཡུག་སྲུང་སྐྱོབ་གི་ད་ཁ་ལ་ཁྱེར་ནས་བོད་པ་གི་ད་འབྲོག་པ་གི་ལག་གི་རྩྭ་ས་བཙན་འཕྲོག་བྱེད་ཡ་དང་ཞིང་པ་གི་ཞིང་ས་བཙན་འཕྲོག་བྱས་ནས་དཔེ་ད་ ཅིག་བོད་པ་གི་རང་གི་ཅིག་རང་རྐང་ཐུབ་ནོ་གི་འཚོ་གནས་དེ་ཚོ་དཔེ་གཏོར་བཅོམ་བྱ་ཡ་གི་དེའི་སྒང་ལ་འགྲོ་གི། ད་དེ་འདིའི་སྒང་དེ་ལ་ད་དེའི་ནང་ལ་དཔེ་ད་ཞིབ་ཆ་གི་ཅིག་ཁོ་ཚོ་གི་ད་རྒྱལ་སྤྱིའི་གི་ཅིག་ཚོང་བ་དེ་མོ་ར་མང་པོ་ཟིག་ཚོང་སྡེ་འདི་མོ་མང་པོ་ཟིག་ཞུགས་གི་ཡོད་རེད། དེའི་ནང་ལ་མ་རྩ་བཏང་ཡ་དང་ད་དེ་ཚོ་ཚང་མ་རྒྱ་ནག་གི་ད་ཅིག་བསླུ་བྲིད་གི་ངང་ནས་ཅིག་བོད་གི་ནང་ལ་ཁོང་ཚོ་གི་ཅིག་ཁོར་ཡུག་སྲུང་སྐྱོབ་བྱ་གི་ཡོད་ལབ་ནས་དེ་ཚོ་གི་མ་དངུལ་དེ་བླངས། མ་དངུལ་དེ་བོད་མི་མང་ལ་མ་ཐོབ་ཡ་ཆེད། དེའི་ཕན་ཆད་ནས་ད་བོད་པ་གི་དཔེ་འཇོག་རྒྱུ་ན་འཚོ་གནས་དེ་ཚོ་གཏོར་སྐྱོན་བྱས་ནས་ད་དེ་འདྲ་གི་དཔེ་འཇོག་རྒྱུ་ན་ཛ་དྲག་གི་གནས་བབ་ཟིག་ཆགས་གི་ཡོད་རེད། ད་ད་ལྟ་གི་དེ་ཚོ་མཚོན་སོང་ལོ་100་གི་ནང་ལ་རྩྭ་ས་དེ་བཀག་སྡོམ་བྱ་ཡ་གི་དེ་མོ་འཆར་གཞི་འདུག་དེ་འདིའི་སྒང་དེ་ལ་ད་བོད་པ་གི་འབྲོག་པ་དང་ཞིང་བ་གི་འཚོ་གནས་འདི་དཔེ་ད་རྩ་བ་ནས་ཁོ་གཏོར་སྐྱོན་བྱ་ཡ་གི་ཉེན་ཁ་དེ་ཐུག་གི་ཡོད་རེད། དེའི་སྒང་ལ་ང་ཚོ་བཏོན་ཡོད་རེད། ལགས་སོ། ད་ན་ད་ག་ནང་བཞིན་དོན་ཚན་གཞན་པ་གཉིས་དེ་སྤྱི་འབངས་ཀྱི་ཐོབ་ཐང་དང་ད་ག་ནང་བཞིན་ཆབ་སྲིད་ཀྱི་ཐོབ་ཐང་སྐོར་རེད་ཤག་དེ་མ་ཚད་ད་ལོའི་སྙན་ཐོ་དེ་ནང་རྣམ་པ་ཚོས་རྒྱལ་སྤྱིའི་སྤྱི་ཚོགས་ནས་ད་བོད་ནང་གི་གནས་སྟངས་དེ་ཚོ་ཐོག་ལ་དོ་སྣང་ཐོག་ལ་འཐུས་ཤོར་འགྲོ་གི་ཡོད་པའི་སྐོར་གསལ་སྟོན་ཤུགས་ཆེན་པོ་ཅིག་གནང་ཡོད་ས་རེད་པ། རེད་རེད། ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་དེ་ལ་ང་ཚོ་ད་སྤྱིར་བཏང་གི་ད་རྒྱལ་སྤྱི་གི་སྒང་ནས་བོད་པ་གི་སྒང་ལ་ད་རྒྱབ་སྐྱོར་དང་གྲོས་ཆོད་ག་འདྲ་ཡོང་མིན་དེའི་ཕྱོགས་དུ་ཨ་ནི་ད་ཉམས་ཞིབ་ཀྱི་སྒོ་ནས་ཞིག་བཏོན་ཡོད་རེད། ད་ཕྱོགས་གཞན་གཅིག་ནས་ད་ཡང་ཅིག་རྒྱལ་སྤྱིའི་སྒང་གི་རྒྱལ་ཁབ་རེ་ཟུང་གི་ནང་ལ་ཅིག་ད་རྒྱ་ནག་གི་དཔལ་འབྱོར་ཟེར་ན་ཆོག་གི། ད་འདི་ལ་ཅིག་བསྟུན་མཁས་འདྲ་མོ་བྱས་ནས་བོད་པ་གི་དཔེ་འཇོག་རྒྱུ་ན་ད་ཅིག་ཞི་བའི་སྐད་འབོད་བྱ་ཉིན་དང་དེ་ཚོའི་སྒང་ལ་དཔེ་ད་ཅིག་འཇུ་བཟུང་བྱས་ནས་ད་ཅིག་ཁོ་ནག་ཉེས་འཛུགས་ཡ་དང་དེ་ཚོའི་སྒང་ནས་ད་ཅིག་ཁྲིམས་འགལ་གི་བྱ་སྤྱོད་དེ་མོ་བོད་པ་གི་སྒང་ལ་ཡོང་གི་ཡོད་ཡ། དེའི་སྒང་ལ་ང་ཚོ་དམིགས་བསལ་གི་ད་ཅིག་ཉམས་ཞིབ་བྱས་ནས་དེའི་སྒང་ལ་ཨ་ནི་ཅིག་གསལ་འདོན་འདྲ་མོ་བྱས་ཡོད་རེད། ད་དེ་མ་གཏོགས་ཅི་རེད། གཞན་པ་ཡང་གཅིག་དེ་ད་ད་ལོ་ང་ཚོ་ཅིག་བོད་གི་བཙན་བྱོལ་གི་ད་འོས་བསྡུ་ཆེན་མོ་འདི་ང་ཚོ་གི་གླེང་སློང་བྱས་ཡོད་རེད། ད་འདིའི་སྒང་ལ་ང་ཚོ་གི་ཅིག་ད་བཙན་བྱོལ་གི་འདི་འོས་བསྡུ་འདི་ག་འདྲ་ཙམ་འགྲོ་གི་ཡོད་མེད་དེ་ང་ཚོ་གི་དཔེ་ན་ད་ཅིག་འོས་བསྡུ་གི་རང་བཞིན་གི་ཅིག་ཡར་རྒྱས་འདི་ག་འདྲ་ཡིན་མིན་འདིའི་སྒང་ལ་དཔེ་འཇོག་ད་ཅིག་ཕྱི་ལོགས་གི་རྒྱལ་སྤྱིའི་རང་བཞིན་གི་ཚོགས་སྡེ་དེ་མོ་ང་ཚོས་ད་ལོ་ཡིན་ན་ར་ཁོ་རང་གདན་ཞུ་བྱས་ནས་ད་འདིའི་སྒང་ལ་ཅིག་ཁོ་ཚོ་ལྟ་རྟོག་བྱས། ཁོ་ཚོ་བསམ་ཚུལ་བརྗོད་གི་འཇུག་ཡ། ད་འདིའི་ནང་ནས་ཅིག་བོད་པ་གི་ཅིག་དམངས་གཙོ་ལ་ཁོ་རང་ཅིག་ད་ཅིག་འདུན་པ་ཡོད་ཡ་དང་དམངས་གཙོ་ལ་དགའ་མོས་ཡོད་ཡ་འདི་ད་བརྩོན་ལེན་བྱ་དགོས་ནོ། ད་འདིའི་ངོ་བོ་འདི་ཡང་ང་ཚོ་གསལ་འདོན་བྱས་ཡོད་རེད། ལགས་སོ། ད་ད་ནང་བཞིན་ཁྱོན་ཡོངས་ནས་2015་ལོ་དེའི་ནང་བོད་ནང་གི་ད་ཆབ་སྲིད་བཙོན་པའི་གྲངས་འབོར་དེ་ད་ལོའི་སྙན་ཐོ་དེའི་ནང་ད་ག་ཚོད་ག་ཚོད་བཀོད་གནང་ཡོད་ན། རེད་རེད། ད་ད་ལོ་གི་ང་ཚོ་འདི་ད་གྲངས་འབོར་གཞིར་བཟུང་ན་ད་ད་ལྟ་ཅིག་བཙོན་འོག་ན་ཡོད་ཅོག་གི་ཨ་ནི་ད་བཙོན་པ་གི་སྤྱི་གི་གྲངས་འབོར་དེ་2081་རེད། ད་དེའི་ནང་ན་གྲྭ་བཙུན་གི་གྲངས་ཀ་དེ་967་དེ་མོ་ཟིག་རེད། ད་ད་ལོ་2015་གཅིག་པུ་གི་ནང་ལ་ད་68། ད་ང་ཚོ་གི་ད་ཤེས་རྟོགས་བྱུང་ཡ་གཅིག་པུ་བཤད་དགོས་རེད། དེ་མ་གཏོགས་ཅིག་ང་ཚོ་ཤེས་རྟོགས་མ་བྱུང་ཡ་དེ་མང་པོ་མང་པོ་དུ་ཡོད་སྲིད་གི་རེད། ད་ང་ཚོ་ཤེས་རྟོགས་བྱུང་ཡ་དེ་68་དེ་འདྲ་ཟིག་རེད། ད་དེ་ནང་བཞིན་གི་ད་ད་ལྟ་བར་དུ་བོད་ནང་ལ་ད་རང་ལུས་མེར་སྲེག་བཏང་མཁན་ད་ང་ཅིག་དེའི་སྒང་ལ་ད་གྲངས་ཀ་འདྲ་མི་འདྲ་དེ་ཡོང་གི་ཡོད། ད་ང་ཚོ་གི་གྲངས་ཀ་ལྟར་ན་ད་143་ཡོད་གི། ད་ནི་ད་ཅིག་ད་ལོ་ཨ་ནི་ཅིག་2015་གི་ལོ་ལ་ཨ་ནི་ད་རང་ལུས་མེར་སྲེག་བཏང་མཁན་མི་གྲངས་བདུན་དེ་མོ་ཡོད་གི། དེ་མ་གཏོགས་སྤྱིར་ད་ལོ་ད་དམིགས་བསལ་གི་བོད་གི་ནང་ལ་ཅིག་ད་ཛ་དྲག་གི་གནས་སྟངས་གཅིག་ཡོད་ཡ་དེ་ག་རེ་ཟེར་ན། ད་ད་ལོ་འདིའི་ནང་ལ་ཅིག་མི་སྒེར་རྐྱང་པ་གི་སྒང་ནས་དཔེ་ད་ཁྲོམ་ལ་ཐོན་ནས་དཔེ་ད་སྐད་འབོད་བྱ་ཡ་གི་དེ་མོ་གི་དཔེ་ན་གནས་ཚུལ་དེ་ཧ་ཅང་ཤུགས་ཆེན་པོ་ཟིག་ཐོན་ཡོད་གི། ད་དེའི་སྒང་དེ་ནས་ཡང་ང་ཚོ་གི་ཅིག་དེ་ཡོང་དགོས་ཡ་གི་རྒྱུ་མཚན་དང་ད་དེ་ཚོ་གི་ཧ་གི་སྒང་དེ་ལ་ཡང་ང་ཚོ་གི་ཞིབ་འཇུག་བྱས་བཏོན་ཡོད། ལགས་སོ། དྲི་བ་མཐའ་མ་དེ་ལ་ད་སྤྱི་ཡོངས་ནས་ད་བོད་ནང་གི་གནས་སྟངས་འདི་ཛ་དྲག་པོ་ཡོད་པ་འཛམ་བུ་གླིང་ནང་ནས་ངོས་འཛིན་བྱེད་ཀྱི་ཡོད་རེད། ཉེ་ཆར་ཨ་རི་གི་རང་དབང་ཁང་པའི་གི་སྙན་ཐོ་ཞིག་ནང་འཛམ་བུ་གླིང་ནང་ལོགས་ནས་ཆབ་སྲིད་ཀྱི་རང་དབང་མེད་པ་སྡུག་ཤོས་བོད་འདི་ཨ་ནི་བྱང་ཀོ་རི་ཡ་ལས་སྡུག་གི་ཡིན་པའི་གནས་སྟངས་དེ་འདྲའི་དངོས་སུ་བཏོན་གནང་སོང་། བྱས་ཙང་རྣམ་པ་ཚོས་ཀྱི་ད་རིང་སྙན་ཐོ་དེའི་ཐོག་ནས་ཡིན་ནའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་ཀྱང་ཡར་རྒྱས་རྩ་བ་ནས་བྱུང་མེད་པ་དེ་བཀོད་གནང་ཡོད་རེད་པ། རེད་རེད། ད་ད་ལོ་ཡིན་གྱི་ན་ད་2015་ལོ་ད་བོད་ཀྱི་སྤྱིར་བཏང་གི་བོད་ཀྱི་ད་འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་རང་དབང་གི་གནས་སྟངས་འདི་ཧ་ཅང་ཛ་དྲག་པོ་ཟིག་ན་ཡོད་རེད། ཡིན་ནའང་ད་ད་ལོ་འདི་དམིགས་བསལ་ཟིག་ཆགས་ཀྱི་འདུག་དམིགས་བསལ་གྱི་དཔེ་འཇོག་རྒྱུ་ན་ད་ཉམས་ཉེས་དེ་མོ་ཆགས་ཀྱི། དེ་རྒྱུ་མཚན་གཅིག་ཆི་ཟིག་རེད་ན། རྒྱ་ནག་གི་ད་ལྟ་དྲིལ་བསྒྲགས་བྱ་ཡ་གཅིག་དེ་ཁོང་ཚོ་གི་སྤྱི་ཚོགས་རིང་ལུགས་ཀྱི་ད་ཅིག་ཁྲིམས་སྐྱོང་གི་སྤྱི་ཚོགས་འཛུགས་ཀྱི་ཡིན་ལབ་ནས་ད་ཅིག་ཁོ་ཚོ་དཔེ་ད་ཅིག་དེ་འདྲ་ཟིག་དྲིལ་བསྒྲགས་བྱ་དགོས་རེད། ད་དྲིལ་བསྒྲགས་དེ་ལ་ཧོབ་ཏེ་ད་དེའི་སྒང་དེ་ལ་དཔེ་ད་ཅིག་ཡག་ཕྱོགས་ཀྱི་རྣམ་པ་ཟིག་འདྲ་མ་ཟིག་མེད་ལ་ཅིག་མགོ་སྐོར་ཐེབས་ཡ་གི་ཉེན་ཁ་ཟིག་ཡོད་རེད། ཡིན་ནའང་ད་ཁོ་ཚོ་གི་ད་ལྟ་དངོས་གནས་ཚུལ་དེ་ད་ད་ ལོ་རྒྱ་ནག་གི་ཁྲིམས་གཞི་མང་པོ་ཟིག་གཏན་འབེབས་བྱས་ཡོད་རེད། ད་ཅིག་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་གཞི་ཟེར་ཡ་དང་ད་ཅིག་དྲག་སྤྱོད་པ་བཀག་སྡོམ་གྱི་ཁྲིམས་གཞི་ཟེར་ཡ་དེ་མོ་མང་པོ་ཟིག་གཏན་འཁེལ་བྱས། དེའི་ནང་ལ་ད་དཔེ་འཇོག་རྒྱུ་ད་བོད་གཙོས་པའི་ད་ཅིག་གྲངས་ཉུང་མི་རིགས་དང་ཆོས་ལུགས་ཀྱི་སྡེ་ཁག་འདི་ཚོ་དཔེ་ད་བཀག་སྡོམ་བྱ་ཡ་གི་དེ་མོ་ད་ཧ་ཅང་མང་པོ་ཡོང་གི་ཡོད་རེད། རྒྱུ་མཚན་ཅི་ཟེར་ན་ཁོ་ཚོ་གི་ཁྲིམས་ལུགས་ཀྱི་དེའི་ནང་ནས་ད་རྒྱལ་ཁབ་ཀྱི་ཉེན་ཁ་ལ་བརྩི་གི་འདུག་རྒྱལ་ཁབ་ཉེན་ཁ་ད་ཚད་གཞི་ག་མོ་ག་འདྲ་ཡིན་པ་དེ་མོ་དེ་འགྲེལ་བཤད་རྒྱག་གི་ཡོད་མ་རེད། ཡིན་ནའང་ཉེན་ཁ་གི་ནང་ལ་ད་ཁྱབ་ཁོངས་མང་པོ་མང་པོ་ཟིག་འཇོག་གི་ཡོད་རེད། ཆོས་ལུགས་ཀྱི་ཐོག་ནས་ད་རྒྱ་ནག་གི་ལྟ་གྲུབ་དང་མ་མཐུན་ན་ཡང་དེ་ད་རྒྱལ་ཁབ་ཀྱི་བདེ་འཇགས་གནོད་སྐྱོན་ན་བཤད་གི་ཡོད་རེད། དེ་མ་ཚད་ཅི་རེད། ད་རྒྱ་ནག་གི་ཅིག་སྲིད་ཇུས་སྐྱོན་བརྗོད་བྱས་ན་ར་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཁྱབ་ཁོངས་འགྲོ་གི་ཡོད་རེད། ད་ན་ད་སློབ་གསོ་དང་ད་ཅིག་འཕྲོད་བསྟེན་གྱི་སྒང་འདི་མོ་འདི་ཁོ་རང་གི་ཅིག་དངོས་ཡོད་གནས་ཚུལ་དུ་མར་བཏོན་བཞག་ན་ཡང་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ནང་ལ་འགྲོ་གི་ཡོད་རེད། དེ་ཡིན་ཙང་ད་ཁོ་ཚོ་ཁྲིམས་འདི་བེད་སྤྱོད་བཏང་ནས་དཔེ་ད་སྤྱི་ཡོངས་ནས་དཔེ་ད་བཀག་སྡོམ་བྱ་ཡ་གི་དེ་མོ་གི་ཛ་དྲག་གི་གནས་སྟངས་ཟིག་ཆགས་འདུག་ཐུགས་རྗེ་ཆེ། ཚེ་རིང་རྒྱལ་ལགས། ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཚེ་རིང་རྒྱལ་ལགས་རེད། ཐུགས་རྗེ་གནང་། ལགས་སོ། གཤམ་ལ་ཡང་ད་ལྟ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་ད་རང་གསར་འགོད་ལྷན་ཚོགས་ཐོག་ལས་བོད་ནང་གི་རང་ལུས་མེར་སྲེག་གི་གནས་ཚུལ་ཇེ་ཞན་དུ་ག་རེ་ཟེར་རེད་ཉུང་དུ་ཕྱིན་པའི་གནས་ཚུལ་སྐོར་ལ་ཡང་འགྲེལ་བརྗོད་གནང་བ་ཅིག་མར་སྤྱན་འབུལ་ཞུས། ཨ་ནི་ང་ཚོ་བརྗོད་གཞི་གཉིས་པ་ཐོག་ལ་འགྲོ་གི་ཡིན། ང་རང་ཚོ་གི་ཚོགས་པའི་ངོས་ནས་ང་ཚོས་ག་རེ་བཤད་བསྡད་ཀྱི་ཡོད་ལབ་ན། རང་ལུས་མེར་སྲེག་གི་འདི་ད་ཉུང་རུ་འགྲོ་ཡ་གཅིག་དེ་རྐྱེན་གཅིག་ག་རེ་ཆགས་ཀྱི་འདུག་ལབ་ན། གལ་ཆེ་ཤོས་གཅིག་དམ་དྲག་ཧ་ཅང་ཆེན་པོ་ཆགས་ཡོད་རེད། དཔེར་ན་ཆ་བཞག་ན་རང་ལུས་མེར་སྲེག་ཁོ་རང་བྱས་པ་ཙམ་གྱིས་ད་ག་རེ་ཆགས་ཡོད་ལབ་ན། རྒྱལ་ཁབ་ཀྱི་ཉེས་ཁྲིམས་ཡོད་རེད་བ། ཁོང་ཚོ་ཉེས་ཁྲིམས། Criminal Law། ཉེས་ཁྲིམས་ནང་ལོགས་ལ་ཁོང་ཚོས་ཉེས་པ་བཏང་ཡ་ཁ་ཅིག་ནང་ལོགས་ལ་ད་བས་ཁྲིམས་འགལ་གྱི་བྱ་སྤྱོད་ཅིག་ལ་ཁོང་ཚོས་ངོས་ལེན་བྱས་བྱས་ངོས་འཛིན་བྱས་བྱས། ད་ག་ནང་བཞིན་རང་ལུས་མེར་སྲེག་ཆགས་མཁན་མི་གཅིག་གཅིག་པུ་མ་རེད། གཅིག་ཁོ་རང་ལུས་མེར་སྲེག་བྱེད་པར་བྱས་ན། ཨ་ནི་ད་ག་ནང་བཞིན་ཁོ་རང་གི་ཕ་མ་སྤུན་ཀྱག་ད་ག་ནང་བཞིན་ངོ་ཤེས་པ་གྲོགས་པོ་གྲོགས་མོ་ཡིན་ནའི་རེད། ད་ག་ནང་བཞིན་སྡེ་བ། ཨ་ནི་གཅིག་ཨ་ནི་ད་ག་ནང་བཞིན་སྡེ་བ་གང་ཚ་ཉེས་པ་བཏང་ཡ། སྡེ་བ་གང་ཚ་གཞུང་གི་གཅིག་འཚོ་སྣོན་ཡིན་ནའི་རེད། གཅིག་རོགས་རམ་ཅིག་རག་ཡོད། འདི་གའི་གཅིག་ལོ་གཉིས་གསུམ་བཞི་ལྔ་དེ་འདྲའི་བེད་ཁོ་ར་རྩ་བེད་ཁོ་ར་མ་སྤྲད་ཡ་ད་མཚམས་འཇོག་བྱེད་ཡ་གི་དེ་འདྲའི་ཉེས་པ་བཏང་བྱ་རྒྱུ་ཙམ་པ་ལ། ཧ་ལམ་ད་གཅིག་ག་ལབ་དགོས་རེད། རང་ལུས་མེར་སྲེག་ཅིག་བྱེད་པ་རེད་ཞེ་ན། ད་ས་ཆ་འདི་གི་མི་རང་ལུས་མེར་སྲེག་གཅིག་པུ་དང་ཁོ་ནང་མི་ད་མེད་པ་བྱས། འདི་གང་ཟག་ད་ཚང་མ་མྱང་དགོས་ཡ་གི་དཀའ་ངལ་ཅིག་ཆགས་དུས་ཙམ་པ་ལ། ད་དཔེ་མི་འགུལ་སྐྱོད་རྒྱག་ཡ་མེད་པ་བཟོས་ཀྱི་རྐྱེན་གྱིས། འདི་གི་དམ་དྲག་ཆེན་པོ་ཅིག་ལ་ད་ལྟ་བའི་རྐྱེན་གྱིས་ནི་རང་ལུས་མེར་སྲེག་བྱས་ཏེ་ཉུང་རུ་འགྲོ་ཡོད་ཀྱི་རེད་ཟེར་ན། ང་ཚོས་ཀྱི་ཚོད་དཔག་རྒྱག་ཡ་ཤུགས་ཆེ་ཤོས་གཅིག་འདི་ཡིན། གཉིས་པ་འདི་སྤྱིར་བཏང་ནས་གནས་ཚུལ་མང་པོ་ཅིག་སླེབས་ཁག་པོ་ཡོད་རེད། རང་ལུས་མེར་སྲེག་ཁ་ཅིག་སྐོར་ལ་ཡིན་ནའི་རེད། ད་བོད་ནང་ལོགས་དེང་སང་གནས་ཚུལ་ཁག་པོ་ཡོད་དུས་ཙམ་པ་ལ། དཔེ་ཆ་བཞག་ན་ང་ཚོས་ཀྱི་གོ་ཡ་ལ་རང་ལུས་མེར་སྲེག་ཁ་ཤས་ཅིག་ང་ཚོས་ཀྱི་ད་དུང་སྡེ་བ་སླེབས་ཡོད་མ་རེད་ལབ་ཡ་ཡོད། གནས་ཚུལ་ཁ་ཤས་ས་ཆ་ཁུག་ཀྱོག་སྡེ་བ་ལ་ནས་རང་ལུས་མེར་སྲེག་ཆགས་བྱས། ཨ་ནི་བེད་ཀ་ར་པར་ད་དེ་འདྲ་ཁ་ཤས་ད་དུང་ཕྱི་ལོགས་སླེབས་ཡོད་མ་རེད། དེ་འདྲའི་གནས་ཚུལ་ཡོད་རེད། ད་འདི་ཚོ་གྲངས་ཀ་མང་ཉུང་ད་ང་ཚོས་གས་ཧ་གོ་མི་འདུག་སྟེ། ཡིན་ནའི་ད་ང་ཚོས་ངོས་ལེན་བྱས་ད་ག་རང་ཡིན། དམ་དྲག་བེད་ཆེ་རུ་འགྲོ་བྱས། ཨ་ནི་ཁོ་ཁྲིམས་འགལ་ཁོ་རང་གི་བྱ་སྤྱོད་ཅིག་ལ་ངོས་ལེན་བྱས་ཙང་། ཨ་ནི་མང་པོ་ཅིག་ལ་རྒྱ་ཆེན་པོ་ཅིག་ལ་ཉེས་པ་བཏང་བའི་རྐྱེན་གྱིས། ཨ་ནི་ཅིག་འདི་ཆགས་ཡ་ལ་ཡང་ཅིག་ཁོ་རང་ཚོའི་རང་ལུས་མེར་སྲེག་བྱེད་མཁན་ཅིག་ནས་ཀྱི་ཡང་དཀའ་ངལ་ཅིག་བསམ་བློ་མང་པོ་གཉིས་པ་བཏང་དགོས་ཡ་གི་རྐྱེན་ཅིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡིན།